ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནི་སྔ་པོ་ཞེ་དྲག་རེད་ཤག་དུས་ཚོད་སྔ་པོ་ཞེ་དྲག་རེད་ན་ཡིན་ན་ད་སེམས་འཚབ་ར་དེ་བསྡད་བྱུང་གཅིག་གོ་སོང་བ། གོ་ཡ་དེ་ད་དེ་ངོ་ག་སོ་རེད། ཡུ་ཊུབ་ནང་ལ་ཉི་མ་དགའ་རོགས་ཕྱིན་པ་འདྲ་ཡིན་ན་བཀའ་མོལ་ཁ་ཤས་མི་ཞིག་གིས་བསྡུ་རུབ་བྱས་བྱས་ཨ་ནི་བཏང་འདུག་བ། དེའི་ནང་ལ་འཇམ་དབྱངས་ནོར་བུ་ལགས་མཆོག་གིས་སྔོན་མ་བོད་གཞུང་འདི་བོད་གཞུང་ཟེར་ཡས་མེད་པ་བྱས། དེ་ག་ཚད་Tibetan Administration བོད་འཛིན་སྐྱོང་ཟེར་འདི་ལ་བསྒྱུར་བའི་སྐབས་དེ་སྐད་གྲགས་ཞེ་པོ་བྱུང་རེད་བོད་པ་ནང་དུ། དེ་བོད་པ་སེམས་ཁྲལ་མང་པོ་བྱུང་རེད། བོད་གཞུང་དེ་ཁ་ཤས་སྒོ་བརྒྱབ་ཤག་ཟེར་གོ་རེད། ཁ་ཤས་མེད་པ་བཟོས་ཤག་ཟེར་གོ་རེད། ཁ་ཤས་ཀྱིས་ག་ད་ག་འདྲ་འདྲ་མི་འདྲ་གི་བྱས་བྱས་གནས་ཚུལ་ཤེས་དང་མ་ཤེས་ཀྱི་གསལ་པོ་ཤེས་དང་མ་ཤེས་ཀྱི་ཐོག་ནས་ག་ད་མི་མང་པོ་ཅིག་བོད་པ་ལ་དོ་སྣང་བྱེད་མི་མང་པོ་ཅིག་སེམས་ཁྲལ་བྱུང་ཐག་ཆོད་བྱུང་རེད། དེ་ཡ་གི་སྒང་ལ་བཞུགས་མཁན་གྱི་མིན་མདོག་མདོག་ར་དེ་བྱས་པ་དེ་རྦད་དེ་ནོར་རེད། ངོས་ལེན་མེད། དེ་དུས་བྱུང་རེད། དེ་སྔོན་ལ་བོད་གཞུང་ཟེར་མཁན་དེ་ལབ་དགོས་རེད། ང་ཚོ་བོད་གཞུང་ཟེར་མཁན་དེ་ཨ་ནི་ང་ཚོ་དེ་དགའ་པོ་བྱེད་དགོས་རེད། དཔེ་ཞུས་ན་དེ་འདྲའི་ཅིག་ལ་དུང་བྱས་ཨ་ནི་ང་རང་ཡིན་ན་ཡང་འོ་ཙི་བོད་གཞུང་དེ་ག་རེ་བསྡུ་གསོག་བརྒྱབ་པ་རེད་ཟེར་གྱི་འདུག་ག་རེ་ཟེར་ག་རེ་བྱས་པ་རེད་ཟེར་ནས། ད་འཛིན་སྐྱོང་ཚོགས་པ་ཟེར་དུས་ཙམ་པ་ཨ་ནི་དམའ་པོ་ཞེ་པོ་ཅིག་རེད་བ། ཨ་ནི་ཚོགས་པ་གི་བཟོ་འདྲ་ཅིག་མ་གཏོགས། ད་བོད་གཞུང་ཟེར་དུས་ཙམ་པ་ག་རེ་བྱས་ནས་སུ་བྱུང་དགོས་ཀྱི་ཡོད་པ་རེད་ཟེར་ན། དེ་བོད་དེ་རྒྱ་མི་གིས་བཟས་ནས། བོད་དེ་བོད་ཀྱི་གཞུང་དེ་བོད་ལ་ཡོད་པའི་བོད་གཞུང་དེ་བོད་ལ་གནས་མ་ཐུབ་བྱས་རྒྱ་གར་ལ་མར་ཆོས་ཐོག་ལ་ཡོང་དགོས་ཀྱི་བྱུང་དུས་ཙམ་པ་ལས་བྱེད་རྙིང་པ་ནས་སྐུ་མདུན་དབུ་བྱས་པའི་བོད་གཞུང་ཟེར་མཁན་ཅིག་བཙུགས་པ་རེད་བ། བཙུགས་པ་རེད་བ། བོད་གཞུང་ཟེར་ལབ་པ་རེད། མི་མང་ཚང་མ་གིས་བོད་གཞུང་ཟེར་མཁན་དེ་ལབ་ཡོད་རེད་བ། ད་ད་ལྟ་ཟམ་གདོང་སྤྲུལ་སྐུ་གིས་དེ་འདྲའི་སྒོ་རྒྱག་གི་མ་རེད་མདོག་མདོག་འདྲ་རྒྱག་གི་མ་རེད་ཟེར། སྔོན་མ་སྔོན་མ་འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན་རྦད་དེ་ཁོ་རང་དེ་འཛིན་སྐྱོང་བྱེད་པ་དང་ལས་སླ་པོ་རྙོག་དྲ་མི་ཡོང་ཡ། ཨ་ནི་འཛིན་སྐྱོང་བོད་པའི་འཛིན་སྐྱོང་ཚོགས་པ་ཟེར་ལབ་ན་འགྲིག་གོ་ར། དེ་འདྲས་མ་གཏོགས་བོད་གཞུང་ཟེར་མཁན་འདི་ལབ་ན་ཨ་ནི་ད་བོད་གཞུང་ཟེར་མཁན་འདི་ལབ་ན་ཨ་ནི་ཕལ་ཆེར་ཆབ་སྲིད་ཀྱི་ལྟ་བ་ཅིག་རེད་བསམ་བསམ་རང་ཞིག་བྱས་ནས། ཨ་ནི་གཞུང་མི་རིགས་གཅིག་གི་གཞུང་ཡིན་པའི་བཟོ་ལྟ་ཅིག་རྣམ་པ་དེ་སྟོན་གྱི་རེད་བ། སྟོན་གྱི་ཡོད་རེད་བ། དེ་ལ་ཞེད་ནས་ཨ་ནི་གང་ལྟར་དེ་བོད་གཞུང་ཟེར་ལབ་ན་མི་རིགས་གཅིག་གི་རྩ་བ་དེ་མི་རིགས་གཅིག་གི་སྐུ་ཚབ་ཡིན་པ་དེ་སྟོན་གྱི་རེད་བ། ད་དེ་མེད་མདོག་མདོག་བྱེད་ཀྱི་ཡོད་རེད་བ། དེང་སང་ཡང་དེ་བྱས་མེད་མདོག་མདོག་བྱེད་ཀྱི་ཡོད་རེད་བ། བྱས་མེད་ན་འགྲིག་གི་རེད། ད་བོད་གཞུང་ཟེར་མཁན་དེ་གནས་ཡོད་ན་བོད་གཞུང་ཟེར་མཁན་དེ་ངོས་ལེན་བྱེད་ཀྱི་ཡོད་ན་ཏག་ཏག་རེད། ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ཡིན། དེ་ཟེར་ཨ་ཡིན་ན་ཟེར། སྔོན་མ་བོད་གཞུང་ཟེར་ལབ་ཞེ་དྲག་མ་ལབ་ཟེར། འཛིན་སྐྱོང་ཚོགས་པ་ཟེར། ང་ར་བྱས་ན་བོད་གཞུང་ཟེར་མཁན་དེ་མ་གཏོགས་འཛིན་སྐྱོང་ཚོགས་པ་ཟེར་བཟོ་ལྟ་དེ་འདྲ་འཛིན་སྐྱོང་གཅིག་པོ་མ་རེད་བ་ཟེར། ཆབ་སྲིད། ད་འདི་འདྲ་མི་འདྲ་ལ་རེད། དེ་ནས་དབུ་མའི་ལམ་ཟེར་དུས་ཙམ་པ་ལམ་ཟེར་མཁན་དེ་ཆགས་ནས་ཡང་རྦད་དེ་ཁོ་རང་རང་བཙན་རྩོད་མཁན་ཚོ་མི་དུག་འདྲ་པོ་ར་ཅིག་ལ་བརྩིས་པ་རེད་བ། ཨ་ནི་ཟམ་གདོང་སྤྲུལ་སྐུ་གིས་ག་རེ་གསུངས་ཡོད་རེད་ཟེར་དུས་ཙམ་པ། དམངས་གཙོ་གལ་ཆེན་པོ་བྱེད་མཁན་དེ་ཡང་ག་རེ་དེ། རང་དབང་གལ་གཙོ་བོ་དང་ཨ་ནི་དམངས་གཙོ་བྱེད་མཁན་དེ་ཚོ་རྒྱ་མི་ལས་སྡུག་གི་རེད་ཟེར་གསུངས་ཡོད་རེད་བ། ཨ་ནི་ག་རེ་ཟེར་དགོས་རེད། སྤེན་པ་ཚེ་རིང་ལགས་ཕྱོགས་ནས་ནི་རྦད་དེ་སྔོན་མ་འཇམ་དབྱངས་ནོར་བུ་སྐད་ཆ་བཤད་དེ་མི་ཐབས་ཆག་རེད་ཟེར་ལབ་པ། རང་བཙན་བློས་བཏང་རྒྱུ་ཡོད་མ་རེད་ཟེར་འཇམ་དབྱངས་ནོར་བུ་གིས་ཕ་དུས་ཙམ་པ་ཁོ་མཐར་བཏོན་བཟོ་ལྟ་དེ་འདྲས་བྱས་རེད་བ། མི་མང་པོ་ཅིག་དེ་འདྲས་ཐབས་དེ་འདྲས་མེད་མདོག་མདོག་བྱེད་ཀྱི་ཡོད་རེད་ད། འཛམ་བུ་གླིང་གི་ནང་ལ་ཐོབ་ཐང་དེ་བཤད་ཀྱི་ཡོད་པ་དེང་སང་ག་རེ་ཡིན་ན། ད་བོད་རང་བཙན་དང་བོད་གཞུང་གཅིག་དང་བོད་མི་རིགས་ཀྱི་སྐུ་ ཚབ་ཡིན་ན། བོད་ལ་གདུག་རྩུབ་ག་ཚོད་བྱེད་ཀྱི་ཡོད་པ་དེ་བྱེད་ཀྱི་འདུག་ཟེར་བྱས་ནས་གསུང་ཐུབ་པ་དགོས་རེད་བ། ངས་ཟམ་གདོང་སྤྲུལ་སྐུ་གི་ཐོག་ནས་ཟམ་གདོང་སྤྲུལ་སྐུ་མཆོག་ནས་ཨ་ནི་བོད་ལ་སྡུག་པོ་དེ་འདྲའི་བཏང་གི་ཡོད་རེད་ད། གཉའ་གནོན་བྱེད་ཀྱི་ཡོད་རེད། བོད་རྒྱ་མི་གཞུང་ཚབ་དང་རྒྱ་གི་དཔོན་པོ་ལ་ཡི་གེ་བྲིས་པ་དེ་འདྲ་ངས་ནི་གོ་ར་མ་མྱོང་། ད་དུང་རྒྱ་མི་ལ་དཔེ་བྱམས་པོ་བཟོས་བྱམས་སྙིང་རྗེ་བྱེད་འོ་རེད། དེ་འདྲས་ཟེར་བྱས་ནས་མང་པོ་ཅིག་གོ་མྱོང་། ད་གང་ལྟར་རྩུབ་པོ་བྱས་ནས་སྒྲུབ་ན་འདྲ། གྱོང་པོ་བྱས་ནས་སྒྲུབ་ན་འདྲ། དཔེ་འཇམ་པོ་འཇམ་ཏིང་དཔེ་སྐད་ཆ་བཤད་ནས་སྐད་ཆ་དཔེ་ཚིག་གཅིག་གི་ཐོག་ནས་རྒྱ་ལ་མ་ཕོག་པ་སྐད་ཆ་བཤད་ནས་དོན་དག་སྒྲུབ། དོན་དག་དེ་ག་འདྲས་སྒྲུབ་དགོས་ཡིན་ན་སྒྲུབ་ན་ཏག་ཏག་རེད། གང་ལྟར་བོད་འདི་རྒྱ་མིས་བཙན་དབང་བཏང་ནས་ཟས་ནས་བོད་མི་བོད་དུ་ཆགས་མ་བཅུག་བྱས། བོད་གཞུང་འདི་བོད་དུ་ཆགས་མ་བཅུག་བྱས། འཛིན་སྐྱོང་བྱེད་མ་བཅུག་བྱས། བོད་པའི་པེ་ཤག་འདི་བེད་སྤྱོད་བཏང་མ་ཆོག་པ་བྱས། བོད་པའི་འཛིན་སྐྱོང་འདི་བོད་པས་བྱས་མ་ཆོག་པ་བྱས། བོད་པ་བསྡད་མ་ཆོག་པ་བྱས། བོད་པའི་དབང་འདི་བོད་པས་ཟིན་གྱི་འདུག་ན། ཨ་ནི་ཁོང་ཚོ་བསད་ཡ་དང་བཙོན་ཁང་ལ་བཅུག་ཡ་གི་དེ་འདྲས་བྱས། བོད་པའི་དགོན་པ་ལ་དར་སོ་ཆེན་པོ་བྱས་ནས་བྱས་དུས་ཙམ་པ་དགོན་པ་སྟོང་ཕྲག་མང་པོ་རྩ་མེད་བཟོས་པ་རེད། ཟེར་བ་དེ་ཚོ་བྱེད་ཀྱི་བྱས་པ་རེད། བྱེད་ཀྱི་ཡོད་རེད་བྱས་ནས། ད་རྩད་ཀྱི་རྒྱ་མི་ལ་རྩད་རྒྱག་དགོས་དང་འགྲེལ་བཤད་རྒྱག་དགོས་ག་འདྲས་རྒྱག་དགོས་ཡོད་ན། དེ་མུ་མཐུད་བྱས་ཤུགས་ཆེན་པོ་ཅིག་ཐོག་ནས་དུས་ཚོད་ཅིག་རེད། ཨ་ནི་རྒྱ་ཁོ་རང་ཚོས་ཚུར་གི་ཚུར་སྐད་ཆ་ཡག་པོ་བཤད་གི་འདུག་ན་ཨ་ནི་ཁོ་རང་ལ་དཔག་པའི་སྐད་ཆ་བཤད་དགོས་རེད་མ་གཏོགས་ཡང་ཚུར་ཡག་པོ་བཤད་གི་འདུག་ན་ཕར་སྡུག་ཅག་ཅིག་ཁོ་ཚོས་བྱས་ཡོད་པ། ཡིན་ནའི་ད་ལྟ་རྒྱ་མི་གིས་སྡུག་ཅག་བྱེད་ཀྱི་ཡོད་པ་དེ། ངན་སེམས་བྱེད་ཀྱི་ཡོད་པ་དེ། བོད་པ་མར་ནེམ་གྱི་ཡོད་པ་དེ། དེ་འདྲས་བྱེད་ཀྱི་འདུག་ཟེར་ནས་འཛམ་བུ་གླིང་ལ་ཁྱབ་པ་ཅིག་བཟོ་དགོས་དགོས་པ་རེད། དེ་མི་འདུག་བ། ག་རེ་ག་རེ་ཡིན་ན། བྱེད་དུས་ཙམ་པ་མཛུ་གུ་དེ་འཇམ་དབྱངས་ནོར་བུ་བཟོ་ར་ཅིག་མི་མང་བཟོ་ར་བཙུགས་ཡ་ཡོད་མ་རེད་ད། བོད་ཀྱི་སྒང་ལ་བསྡད་ཀྱི་བོད་པའི་ཆབ་སྲིད་གནང་མཁན་ཆབ་སྲིད་འཛིན་སྐྱོང་བྱེད་མཁན་དེ་ཚོ་གིས་མ་བྱུང་རེད། མང་པོ་ཅིག་འགྲེལ་བཤད་ཀྱི་ཐོག་ནས་མ་བྱུང་རེད། དེ་ཁ་ཚོ་ཚོགས་པ་ཅིག་གི་མིང་ཅིག་འཁྱེར་ནས་ཨ་ནི་བོད་མི་རིགས་ཀྱི་སྐུ་ཚབ་ཡོང་ཡ་ཡོད་རེད་པས། ཡོད་མ་རེད། ངས་བྱས་ན་ཚོགས་པ་ཅིག་གི་མིང་འཁྱེར་ན། བོད་གཞུང་ཟེར་ལབ་ན་ཁོ་རང་ད་ག་རང་ནས་ཨ་ནི་བརྡ་ལན་གསལ་པོ་ཅིག་ཡོང་བ་རེད། རྒྱ་མི་ལ་བརྡ་ལན་གསལ་པོ། བོད་གཞུང་གི་ལས་བྱེད་ཟེར་ལབ་ན། བོད་གཞུང་གི་སྐུ་ཚབ་ཟེར་ལབ་ན་དེ་མ་འདྲ་རེད། དེ་རེད། རྒྱ་གར་ལ་བསྡད་པའི་བོད་པའི་ཆོས་ཚོགས་ཡིན་ན་འདྲ། ཆབ་སྲིད་ལས་ཀ་བྱེད་མཁན་དེ་འདྲའི་འགྲོ་བ་མིའི་ཐོབ་ཐང་བྱེད་མཁན་དེ་འདྲའི་ཡིན་པ་ཡིན་ན་དེ་གི་རེད་ཟེར་ལབ་ན། དེ་ལ་ཨོ་དེ་ག་འདྲ་རེད། ཚོགས་པ་དེ་ག་འདྲ་རེད་བརྗོད་ན་བསམ་གི་རེད་པ། མི་སུ་དང་སུ་ཡིན་ན། ད་བོད་གཞུང་གི་སྐུ་ཚབ་རེད་ཟེར་ལབ་ན། ད་ག་རང་འཛམ་བུ་གླིང་ནང་ལ་བརྡ་འཕྲོད་འགྲོ་གི་རེད། དེ་འདྲའི་གི་ཐོག་ནས་ཨ་ནི་ད་ལྟ་བོད་གཞུང་འདི་གདུབ་སོག་གློད་མེད་པ་བྱས། བོད་གཞུང་འདི་བོད་གཞུང་རང་ཡིན་པ་ཡིན་ན། ད་བོད་གཞུང་ཟེར་ཚིག་འདི་བེད་སྤྱོད་བཏང་དགོས་རེད། ཡིག་ཆའི་སྒང་ལ་འཁོད་དགོས་རེད། བོད་མི་རིགས་ཀྱི་ཐོབ་ཐང་། རྒྱལ་ཁབ་ཀྱི་ཐོབ་ཐང་གི་ཐོག་ལ་བོད་གཅིག་དེ་གནས་དགོས་ཀྱི་བཀའ་མོལ་གནང་དགོས་རེད། དེ་མེད་ན་གང་ཡིན་ཟེར་དགོས་རེད་འདི། གང་ཡིན་ཟེར་དགོས་རེད། ང་ཚོ་མགོ་ཚོས་ཀྱི་མི་འདུག་མགོ་འབོད་ཡ་གི་སྐད་ཆ་འདི་འདྲས་ཉན་འདོད་ཞེ་དྲག་མེད།